དུས་དེ་ཕན་ཐོགས་དུས་དེ་ཕན་ཐོགས་དེ་བུ་ཕན་ཐོགས་ཤེས་ནས་ཕན་ཐོགས་ཕན་ཐོགས་བྱའོ། གསུམ་པོ་བ་ཞུ་དེ་ནང་དེ་ཕན་ཐོགས་དེ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ནས་དབུ་འཛུགས་ཀྱིས་ཉིན་གཉིས་ཀྱི་རིང་ལ་ཡང་བསྐྱང་རྒྱུའི་འཕགས་པ་ཐུགས་རྗེ་ཆེན་པོའི་དབང་ཆེན་གྱི་བཀའ་དབང་སྟ་གོན་དབུ་འཛུགས་དང་འབྲེལ་ཐུགས་རྗེ་ཆེན་པོའི་བཀའ་དབང་དེ་ཐོབ་རྒྱུ་ཡོད་ཅེས་བཀའ་སྩལ་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ནང་གི་དད་ལྡན་སྤྱི་སྒེར་དུ་མས་ཡང་ཡང་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཟླ་བ་5་པའི་ཚེས་29་ཉིན་འཕགས་པ་ཐུགས་རྗེ་ཆེན་པོའི་དབང་ཆེན་གྱི་སྟ་གོན་བཀའ་དྲིན་དབུ་འཛུགས་མཛད་པའི་སྐབས། དྲ་ཐོག་ནས་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་པའི་དགའ་ལྡན་ཁྲི་ཟུར་རིན་པོ་ཆེ་མཆོག་དེ་བཞིན་ཤར་བྱང་ཆོས་རྗེ་རིན་པོ་ཆེ་མཆོག་དང་དགོན་སྡེ་གྲྭ་ཚང་ཁག་གི་མཁན་བླ་སྤྲུལ་རྣམ་པ་བཅས། གཞན་ཡང་ཕྱི་ནང་གི་དད་ལྡན་སེར་སྐྱ་མང་ཚོགས་ཁྲི་ཚོ་བརྒལ་བ་ནས་བཀའ་དབང་ཞུས་ཡོད་པ་མ་ཟད། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆེས་ཐོག་མར་ཆོས་ཞུ་བ་ཚོར་དད་དམ་གཡོ་བ་མེད་པར་དྲ་ཐོག་བརྒྱུད་རྣལ་འབྱོར་བླ་མེད་ཀྱི་བཀའ་དབང་དེ་དག་དམིགས་བསལ་ཡིན་པ་མ་གཏོགས། དེ་མིན་འཕགས་པ་ཐུགས་རྗེ་ཆེན་པོའི་བཀའ་དབང་ཞུ་ཚད་དེ་ལྟར་ཐོབ་རྒྱུ་ཡོད་སྐོར་ལམ་སྟོན་བསྩལ་སོང་། ཟླ་ཉིན་མ་རེད་པས། ད་རྡོ་རྗེ་གདན་ནས་ད་སྤྱན་རས་གཟིགས་ཀྱི་དབང་ཆེན་ད་ཡང་དྲ་རྒྱའི་ཐོག་ནས་ཨ་ནི་བྱས་པ་རེད། གང་ལྟར་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་ཚོ་ལ་དེ་ངས་ད་དྲ་རྒྱའི་ཐོག་ནས་ཕར་ཨ་ནི་དབང་བསྐུར་ཡག་གི་ངས་དམིགས་པ་ཡི་བྱས་ཨ་ནི་ཕ་ནས་མོས་པ་བྱས་ནས་དབང་ཐོབ་ཀྱི་རེད་ཟེར་འདུག་ཟེར་རྒྱུ་བྱུང་། ད་རྣལ་འབྱོར་བླ་མེད་ཀྱི་དབང་དེ་ཚོ་གྲས་དེ་ཡང་ཏོག་ཙམ་ཕྱག་ལེན་ཐོག་དམ་པའི་བཟོ་འདྲ་ཅིག་རེད། གཉིས་ནས་བྱང་ཆུབ་སེམས་དཔའི་སྡོམ་པའི་ཐོག་ལ་སྔགས་ཀྱི་སྡོམ་པ་ཡོད་རེད། ཨ་ནི་རྩ་ལྟུང་14་དེ་ཚོའི་གྲས་ཨ་ནི་ཡང་ཁོ་སྲུང་དགོས་ཡ་ཆགས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་མི་དགེ་རྡོ་རྗེ་གདན་ཡང་འཇམ་དབྱངས་ཆོས་སྐོར་གྱི་སྔོན་འགྲོ་ལ་ཡ་འཇིགས་བྱེད་དབང་ཅིག་བྱས་པ་རེད། དེ་སློབ་མ་ཉུང་ཤས་བྱས་ནས་བྱས་པ་རེད། བྱས་ཙང་ཀ་ད་དེ་རིང་དེ་སྤྱན་རས་གཟིགས་ཀྱི་དབང་ཆེན་བྱས། ཨ་ནི་ཁོ་དྲ་རྒྱའི་ཐོག་ནས་ད་གང་ལྟར་མི་དད་པ་ཅན་ད་ཕྱོགས་དང་མཚམས་ག་པར་ཡོད་ནའི་ཕ་གིར་སོ་སོའི་མོས་པ་བྱས། ཨ་ནི་ངས་སྨོན་ལམ་བརྒྱབ་བྱས་ན་ཨ་ནི་གང་ལྟར་དབང་ཐོབ་འགྲོ་གི་རེད། དེ་བཞིན་གོང་ས་མཆོག་གིས་མགོན་པོ་གང་ཉིད་མཆོག་གི་སྐུའི་ཐུགས་བསྐྱེད་དམ་བཅའ་བཞི་པོ་ངོ་སྤྲོད་མཛད་དེ། དང་པོ་འགྲོ་བ་མི་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པར་བཀའ་སྩལ་བ་དང་འབྲེལ་ནས། ཨ་རིའི་མི་ནི་སོ་ཊའི་ནང་ཉེན་རྟོག་པས་མི་རིགས་དཀར་ནག་དབྱེ་འབྱེད་ཀྱིས་མི་རིགས་ནག་པོར་ཡང་གཉའ་གནོན་ཚད་མེད་གཏོང་བཞིན་པའི་བརྙན་པར་གཟིགས་སྐོར་དང་འབྲེལ་ཏེ། དེ་ལྟར་མི་རིགས་དཀར་ནག་དང་ཆོས་ལུགས་ཀྱི་འཐེན་འཁྱེར་བྱེད་རྒྱུ་མེད་པར་ལམ་སྟོན་མཛད་སོང་། དཔེར་ན་དེ་རིང་ཁ་སང་རླུང་འཕྲིན་ནང་ལོགས་ལ་ཐོན་ཡོང་གི་འདུག་བ། མི་རིགས་དཀར་ནག་གི་དབྱེ་བ་ཕྱེ་ཡག་བཟོ་འདྲ། ཡང་ཅིག་ད་ག་ནང་བཞིན་གྱི་ཨ་ནི་ཆོས་ལུགས་ཀྱི་དབྱེ་འབྱེད་བཏང་ཡག་རོ། དེ་འདྲ་གི་ཐོག་ནས་ད་མི་གསོད་རེས་གཏོང་ཡག་ད་མི་བསད་ཡག་བྱུང་ན་དཔེ་བྱས་རྗེས་བཞག་ཡོད་བསམ་པ་རོ་ཅིག་གི་སྤོབས་པ་བྱེད་ཡག་རོ། དེ་འདྲ་ད་ཡོང་བསྡད་ཀྱི་འདུག་བ། ཁ་སང་རང་ང་འདི་དེ་ཊེ་ལེ་བི་ཤན་ནང་དེ་ཞིག་མཐོང་སོང་། ངེད་ཚོ་ཨ་མི་རི་ཀ་མི་ནི་སོ་ཊ་ཡིན་ན་ཅིག་ལ་རེད། སྙིང་རྗེ། མི་ནག་ཅིག་ཨ་ནི་པུ་ལིས་ཅིག་མི་ནག་ཅིག་མ་མོ་ཊའི་འོག་ལ་རིལ་ཏེ་བཞག་ཨ་ནི་པུ་ལིས་ཅིག་གིས་པུ་ལིས་མི་དཀར་པོ་ཅིག་གིས་ཨ་ནི་དཔེ་མི་ནག་འདི་གི་སྐེའི་སྒང་ལ་ཡ་པུས་མོ་བཙུགས་བྱས། ཞེ་པོ་ཅིག་གི་དངངས་སྐྲག་ཚ་པོ་ཅིག་བྱས་ཡོང་གི། ད་མི་རིགས་དཀར་ནག་དབྱེ་བ་ཕྱེ་འདི་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ང་ད་འཛམ་བུ་གླིང་འདི་ཨ་ནི་ཆོས་ལུགས་ཀྱི་ཐོག་ནས་གང་ལྟར་གཅིག་གིས་གཅིག་གི་ད་འཐེན་འཁྱེར་བྱས་ནས་འཚེ་བ་བྱས་བསྡད་ཡ་ད་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་གཞི་རྩ་ང་རང་ཚོ་མི་ཚང་མ་ལོ་བྱམས་བརྩེའི་རང་བཞིན་ཅན་ཅིག་ཧ་ལམ་ད་སྲོག་ཆགས་ཚང་མ་ཨ་ནི་འཚོ་ཡག་དེ་བྱམས་བརྩེས་འཚོ་དགོས་ཀྱི་འདུག་ག་འབུ་གཅིག་ཡིན་ནའི་ཁོ་རང་ཐོག་མ་མ་ག་ཚོད་རེད་ཕ་གིའི་འོ་མ་བཏུང་ནས་བྱས་ཏེ་ཡོད་མ་རེད་དེ། ཡིན་ནའི་ཨ་མ་དེ་གིས་གཅིག་ཡང་ཕ་གིའི་ལྟ་རྟོག་རུ་བྱེད་དེ་ཡ་རུ་ཡོང་བསྡད་ཀྱི་འདུག་ག་དེ་འདུག་དོ་སྣང་བྱེད་ད། ཅེས་གང་ལྟར་ང་རང་ཚོ་བདེ་སྡུག་གི་ཚོར་བ་མྱོང་མཁན་གྱི་སྲོག་ཆགས་ཚང་མ་ལོ་བརྩེ་བ་ཟེར་དེ་གིས་འཚོ་བསྡད་པ་ཅིག་གསལ་པོ་རེད་ཤག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུང་འཕགས་པ་སྤྱན་རས་གཟིགས་དང་བོད་གངས་ལྗོངས་ཀྱི་བོད་མིའི་བར་ཐུན་མོང་མ་ཡིན་པའི་ལས་ཀྱི་འབྲེལ་བ་ཡོད་སྐོར་བཀའ་སྩལ་བ་དང་འབྲེལ། བོད་ལ་དུས་ལོག་བྱུང་སྐབས་ཇོ་བོ་ཝ་ཏི་བཟང་པོ་བལ་ཡུལ་ནས་རྡ་སར་གདན་ཞུ་གནང་ཡོད་པ་ལྟར། འཕགས་པ་ཝ་ཏི་བཟང་པོ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྣང་བརྙན་ཐུན་མིན་ཞིག་ཡིན་སྐོར་བཀའ་སྩལ་བ་དང་ཆབས་ཅིག་འདས་པའི་ལོ་ངོ་60འི་ནང་ཇོ་བོ་ཝ་ཏི་བཟང་པོའི་སྐུ་བརྙན་ཐད་མགོན་པོ་གང་ཉིད་མཆོག་གིས་མཛད་སྐོར་བཀའ་སྩལ་དང་། ༸གོང་ས་མཆོག་ནས་ཉིན་ལྟར་ཇོ་བོ་ཝ་ཏི་བཟང་པོའི་སྐུ་མདུན་དུ་ཐུགས་སྨོན་མཛད་སྐབས་ཞལ་རས་ལ་འགྱུར་བ་འགྲོ་བ་གཟིགས་ཚུལ་བྱུང་ཞེས་བཀའ་སྩལ་བ་མ་ཟད། ལྷག་དོན་མགོན་པོ་གང་ཉིད་མཆོག་ནི་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་ཞིག་ཡིན་ཞེས་བཀའ་སྩལ་ཡོད། དེ་ཡང་ཝ་ཏི་བཟང་པོའི་སྐུ་དེ་ངས་གཟེངས་རྟགས་སྤྲད་ནས་ཨ་ནི་ང་ཡོད་ས་དེ་ད་ག་ཨ་ནི་བཞུགས་ཡ་གཟེངས་རྟགས་བབས་པ་རེད། ཨ་ནི་དེ་ད་སྟབས་ཁ་ལ་ཕྱིན་ནས་དེ་ངས་དེ་སྨོན་ལམ་རྒྱབ་བསྡད་ཡ་རེད་བྱས། ཨ་ནི་ང་དེ་ཝ་ཏི་བཟང་པོའི་སྐུ་བརྙན་བཟོ་འདྲ་ཞིག་བསྡད་ཀྱི་ཡོད། བྱས་ཨ་ནི་ཞལ་རས་དེ་འགྱུར་བ་འགྲོ་གི་འདུག་བ། ཏོག་ཙམ་མི་འདྲ་ཞིག་འདུག་བྱས་ཙང་དགོང་དག་ཅིག་ལོ་རྒྱུས་ཤིག་རེད། ང་གཉིད་ལམ་ལ་ཡ་ཝ་ཏི་བཟང་པོ་མི་ནང་བཞིན་བྱས་ཏེ་བཞུགས་ཤག་ངས་གུས་ཞབས་ཟེར་མཁན་བྱེད་ཀྱི་མི་འདུག་ཨ་ནི་ཁྱེད་རང་སྟོང་ཉིད་རྟོགས་ཀྱི་ཡོད་པས་ཟེར་ནས་བཀའ་འདྲི་ཞུས་པ་ཡིན། སྟོང་ཉིད་རྟོགས་ཀྱི་ཡོད་གསུངས་རེད། འོ་ན་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་ཡོད་པས་ཞུས་པ་ཡིན། སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་ཡོད་གསུངས་རེད། མི་དང་མི་སྐད་བཤད་པ་ནང་བཞིན་རེད་ད། བྱས་ནས་ད་ག་ད་ཝ་ཏི་བཟང་པོ་འཕགས་པ་སྤྱན་རས་གཟིགས་ཀྱི་ད་སྣང་བརྙན་ཐུན་མོང་མ་ཡིན་པ་ཅིག་རེད། བྱས་ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ང་རྟག་པར་འདི་དྲན་གྱི། ད་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཞིག་ད་ལྟ་མ་རེད། ཡོང་ཡ་ག་པར་ཡོད་རེད། ཡོད་མ་རེད། དེ་ཡིན་ནའི་ད་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་གྱི་ཚུལ་དུ་ཡིན་ཙང་ང་དེ་དྲན་གྱི་ཡོད་ད། ༸གོང་ས་མཆོག་གིས་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་བསྩལ་གྲུབ་པའི་རྗེས་སུ་ཆོས་ཞུ་བ་ཚོར་ཡང་དགེ་བསྙེན་དང་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་བསྩལ་བ་དང་འབྲེལ། རང་དོན་དང་གཞན་དོན། འཕྲལ་གྱི་ཚོགས་བསགས་སྒྲིབ་སྦྱང་། དེ་བཞིན་སེམས་ལ་སྤོབས་པ་དང་སྤྲོ་བ་འཕེལ་བར་ཧ་ཅང་གི་གནད་འགག་ཆེན་པོ་ཡིན་པས་བྱང་ཆུབ་ཀྱི་སེམས་ལས་ལྷག་པ་མེད་ཅེས་ལམ་སྟོན་མཛད་ཡོད། ད་བྱང་ཆུབ་སེམས་དཔའི་སྡོམ་པ་གསུང་ཡག་དེ་ཡིན་ད། ད་འདི་ད་ཞེ་པོ་ཅིག་རེད་ཤག་བྱང་ཆུབ་སེམས་དཔའི་སྡོམ་པ། དངོས་གནས་ཅིག་པའི་སེམས་ལ་ཅིག་སྤོབས་པ་སླེབས་ཡག་སེམས་ལ་སྤྲོ་བ་སླེབས་ཡག་ཅིག་པའི་ཞུམ་པ་སེལ་ཡག་ད་ཞེ་པོ་ཅིག་རེད། བྱང་ཆུབ་སེམས་ཟེར་ཡག་དེ། ལྷག་དོན་དེ་རིང་གི་ཆོས་འབྲེལ་མཇུག་ཏུ་༸གོང་ས་མཆོག་གིས་ཁྱེད་རང་ཚོས་དོ་ནུབ་རྨི་ལམ་བརྟག་དགོས་པར་བརྟེན། ཁྱེད་རང་ཚོ་མ་ཉལ་གོང་ལ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་མཚན་སྔགས་མ་ཎི་ཡིག་དྲུག་དང་རྟ་མགྲིན་གཟུངས་སྔགས། དེ་བཞིན་སྟོང་པ་ཉིད་ཀྱི་ལྟ་བར་ཡང་བསམ་བློ་གཏོང་དགོས་ཞེས་བཀའ་ནན་སྩལ་བ་དང་། ཐུགས་བརྩེ་བ་ཆེན་པོས་ཁྱེད་རང་ཚོ་བློ་བདེ་པོ་བྱོས་ཨ་ཞེས་བཀའ་སྩལ་སོང་། ད་རྨི་ལམ་བརྟག་ཡག་ཅིག་དོ་ནུབ་ཨ་ནི་ད་རྩྭ་ཀུ་ཤ་དང་འདི་ད་ཟུར་དུ་གལ་ཆེ་གལ་མི་འདུག་ག་ད་ག་འདྲ་དེ་རིང་སྟ་གོན་ཞུས་པ་རེད། དེ་འདྲ་ཡིན་དུས་ད་རེས་ག་ཚོད་ཐུབ་ཐུབ་ཀྱི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་བསམ་བློ་བཏང་། དེའི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་བསམ་བློ་བཏང་བ་དང་བསམ་བློ་བཏང་བ་དང་འབྲེལ་ནས་ཨེ་ནི་མ་ཎི་ཡག་པོ་བགྲངས། ཨེ་ནི་དོན་དུ་དགོང་དག་གཉིད་ཁུག་པའི་ཁ་ཐུག་ལ་ཡ་དགེ་སེམས་ཁྱད་པར་ཅན་ཞིག་སྐྱེས་པའི་ངང་ནས་ཨེ་ནི་ཕར་གཉིད་ལ་འགྲོ་ཡ་ཅིག་ཡང་ཉལ་རེ་ཁ་ཐུག་ལ་ཡ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་བསམ་བློ་ཤུགས་ཆེ་དྲགས་ན་གཉིད་འཐོར་གྱི་རེད་ད། བྱས་བྱས་ཨེ་ནི་གཉིད་མ་དགེ་སེམས་ཡག་པོ་ཞིག་སྐྱེས་པའི་ངང་ནས་ཕར་ཉལ་ནས་ཨེ་ནི་རྨི་ལམ་བརྟག་དཔྱད་བྱ་ཡ་འདི་གསུངས་པ་རེད། ཤེས་སོང་ཨ། ཨེ་ཐུགས་རྗེ་ཆེ། ཡང་སང་ཉིན་མཇལ་ཡོང་། མུན་པའི་ཁྲོད་ཀྱི་ཡུལ་ཆུང་དེ། ཚེར་མའི་སྲིབ་ཀྱི་ལམ་ཕྲན་དེ། གཏམ་གྱི་གྲིབ་སོ་རིང་མོ་དེ། འཁོར་བའི་སྣང་ཞིང་གྲིབ་གཞི་ཡིན། རི་བོ་ཡིན་པའི་སྟོབས་ཤུགས་ཀྱིས། མེ་ཏོག་ནང་གི་དྲི་བསུང་གིས། ཐུགས་ཀྱི་ཉི་ཟླ་ཁ་སེམ་གྱིས། ཁྱེད་ཀྱི་ཞབས་རྡུལ་འདི་ལ་བབས། ཨོ་ཨོ་གོང་ས་མཆོག་ཐུགས་རྗེ་ཆེ།